ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ། ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ་ཞིག་ཡོད། ཡ། ཚང་མ་ལོ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ད་དེ་རིང་ཨ་ནི་ད་ལྟ་ང་བརྒྱ་ཤོག་གསུམ་པ་ལ་གཅིག་སླེབས་བསྡད་ཡོད། ལྕོག་ལམ་ཟེར་རོ། ད་ད་ལྟ་དེ་ལ་དེ་རིང་ང་NH3་ལ་ཉིན་གུང་ཁ་ལག་ཅིག་འགྲོ་ཡ་ཡོད་རོ། ད་NH3་ཀེ་ཧྥེ་དེ་སྔོན་མ་ཕ་ད་ལྟ་རུ་ཐོག་དགོན་པ་གི་ཉེ་འགྲམ་དེ་ལ་ཡོད་རེད་ཡོ། ད་དེ་ལ་ག་རི་པར་ཀིང་དང་ཚོ་ཏེས་དཀའ་ལས་ཁག་པོ་འདུག་ཨ། འོ་བྱས་ནས་ད་ད་ཁོ་རང་ཚོ་གི་ཡང་གསར་པ་སྒོ་ཕྱེ་ཤག་ར། གསར་པ་དེ་ད་ད་ལོ་ཀེ་ཤན་འདུག་ཨ། ད་ད་དེ་ནས་ཡར་ལ་ཨ་ནི་ང་ཚོ་དེ་རུ་ཐོག་དགོན་པ་ལ་ཊརན་བྱེད་ཀྱི་ཡོད། རུ་ཐོག་དགོན་པ་འགྲོ་ཡ་རེད། TCV་འགྲོ་ཡ་ཊརན་བྱེད་ཀྱི་ཡོད། ཀེམ་ནམ་བར་3་ལ། ད་དེ་གི་ད་ད་ག་རང་དེ་ལྕོག་ལམ་སར་གི་དེ་ལམ་ཁ་ཁོ་རང་ལ་དེ་སའིཌ་ལ་བོར་ཌི་རྩེ་བོ་གར་འདུག་དེ་NH3། ད་འདི་གསར་པ་རེད་ཤག་ར། ད་ང་ལོ་གཅིག་བྱས་ལ་སླེབས་ཡོད་ད་ར། འདི་ནང་ལ་ང་འགྲོ་མ་མྱོང་། དེ་རིང་ཐེངས་མ་དང་པོ་ཡིན་རོ། ད་ཉིན་གུང་ཁ་ལག་ཞིག་འགྲོ་ཡ་ཡིན། ཡ་ཡ་ནི་ད་ཉིན་གུང་NH3་ལོ་ཀེ་ཤན་དེ་གང་ལ་NH3་གར་ཆ་རོ། སའིཌ་ལ་དེ་ཨེ་འདྲའི་འགྲོ་ལོ་ཀེ་ཤན་དེ་རོ། དེ་ལ་ད་པར་ཀིང་ཡག་པོ་འདུག་དེ་མོ་ཊ་པར་ཀིང་འདུག NH3་ག་ཅི་དེ། དེ་བོར་ཌི་དེ་གར་དོ། འདི་ས་བོར་དེ། ད་འདི་བིལ་ཌིང་དེ་གི་ནང་ལོགས་རེད་ཤག་ར། གང་ལ་འགྲོ་ཡ་ཞིག་དེ། ཁྱེད་ཚ། ཡ་ཡ། ད་ང་གང་ལ་འགྲོ་དུས་ད་ངས་སྟོན་འོ་རོ། མེན་འདི། ད་རང་ཡ་འཛག་པ་ད་ར། ཡ་ད་ད་ཚང་མ་ལོ་ད་ད་དེ་NH3་ནང་ལོགས་སླེབས་ཚར། ད་ད་NH3་གི་དེ་གསར་པ་རེད་ད་ར། ཨ་ནི་ད་དེ་ཀིམ་ཏོག་དེ་ག་ལ་ན་ཕ་དེ་ལ་དེ་གུ་ཡངས་འདུག་ད་ར། ཨ་ནི་མོ་ཊ་པར་ཀིང་ན་ཡག་ག་འདུག་ག་རེ་ན་རོ། རོཌ་པའི་ཁ་ཐུག་ཕ་ཊརན་ཆུག་མི་ད་བུ་སྐང་འགྲམ་དེ་ཏེས་ཅི་ཡང་མོ་ཊ་པར་ཀིང་ད་ག་རེ་ན་རོ། རུ་ཐོག་དགོན་པ་དང་ག་བ་ཚོ་ར་མོ་ཊ་མང་པོ་སླེབས་ར། པར་ཀིང་ཟེར་འདུག་དཀའ་ལས་འདུག་ར། དེ་ཡག་པོ་དཔེ་འདུག་ར། ད་ད་དེ་ལ་མི་མང་པོ་སླེབས་ཤག་ར། ད་ད་ང་དེ་ཉིན་གུང་ཁ་ལག་ཅིག་ལེན་ཡིན་ར་བ། ཡ་ཡ་ནི་ཚང་མ་ལོ། ངས་སྟོན་འོ་ར། སྟོན་གི་སྟོན་གི་བྱེད་གོ། ད་ད་ང་དེ་ད་ང་ཆུ་ཚ་བོ་ཞིག་འཐུང་བསྡད་དུས་ད་ར། ཡ་ཡ། ད་ཀ་བ་དེ་བཏུང་ཡོད་ད་ར། ང་ནི་ཚང་མ་ད་བདེ་བོ་ཡིན་ཤག་རེད་རོ། ད་རིང་ལྷོད་ལྷོད་བྱས་ནས་ད། ཨ་ན་ད་དེ་NH3་ལ་སླེབས་པ། ད་ལྟ་ལྕོག་ལམ་སར་ནང་ཀེ་ཧྥེ་དེ་སྐད་གྲགས་ཚ་དྲགས་ད་ར་NH3་ལ་རེད་རོ། ཨོ་ད་འདི་ངའི་ལོ་ཀེ་ཤན་ཕར་རེད། ད་ལྟ་ལོ་ཀེ་ཤན་གསར་པ་ལ་ཅེན་ཇི་བྱས་ཤག་ར། ཉེ་འགྲམ་རེད་ད་ར། ཡིན་ན་འདི་རོཌ་ཁོ་རང་ཁྱེད་སྐོར་སླེབས་ནས་མར་ཐུར་ཏིང་ལིང་ར་ལྕོག་ལམ་སར། ད་ག་རང་TCV་དེ་ལ་ལྕོག་དེ་ལ་ཊརན་མ་བྱེད་སྔོན་ལ་ར། ལེཕ་སའིཌ་ལ་ར། བོར་ཌི་སེར་པོ་ག་ལ་NH3་ལ་ཡོད་རེད་ད་ར། འོ་ད་ག་རང་རེད། ཡ་ཡ་ནི། ཡག་པོ་འདུག་ད་ར། ད་ལྟ་ང་ད་ལྷོད་ལྷོད་བྱས་ནས་འདི་ལ་ཀ་བ་ཏི་ཞིག་འཐུང་བསྡད་དེ་རོ། ད་འདི་ག་ལེ་ག་ལེ་ཡ་ནི་ང་སི་ནེག་སི་ཚོ་དང་ཁ་ལག་རོགས་ཤིག་མངགས་ཡིན་མ་རེད། ཡ་ཡ་ནི། ཨོ་ད་དེ་སི་ནེག་སི་ཚོ་འདི་མངགས་ཡིན་པ་དེ། ཧ་ནི་ཆི་ལི་པོ་ཊེ་ཊོ། ཨ་ལ་ད་ད་ལྟ་གནམ་གཤིས་གྲང་མོ་འདུག་འོ་ཞིག་འདུག་ད། ཀ་ཤི་མིར་གྱི་ཀ་བ་ཏི་ཞིག་འཐུང་འདུག་ད་ཀ་བ་ཏི། སབ་སབ་ཅིག་ད་དེ་ཆི་ལི་ཆི་ཀིན་གྷི་རེ་བི་ཅིག་མངགས་ཡོད་པ། ཀྲིམ་མོ་མངགས་ཡོད་པ། ཨ་འདྲེ། ཝའོ་རླངས་པ་བར་དུ་ལུས་སོང་། ཁ་ལག་ག་འདྲ་ཡག་པོ་ཞིག་མཐོང་སོང་། ཝའོ་ད་དེ་NH3་གི་ཁ་ལག་དེ། འདི་ཀེ་ཧྥེ་གསར་པ་དེ་ལ་ར་ཐེངས་མ་དང་པོ་ཟ་གི་ཡོད་ཞིམ་མོ་རོ། དངོས་གནས་ཁ་ལག་ར་ཝའོ། ཡ། ད་NH3ནང་ལོགས་ལ་ཁ་ལག་ཟ་ས་ནི་ཉུང་ཁ་ལག་རོ་ཡོད་ཚང་ཁ་ཚོགས་འདུག་ཨ་མ་ཁྱེད་ར། ད་ལྟ་དོ་མི་དེ་ས་བེད་ཁོ་ཚང་མ་ཝེ་ཊིང་ཐོག་ལ་བཞག་ཤག་ཝེ་ཊིང་མི་10ཙམ་ལྷག་ཤག་དེ་ལ། ཁ་ལག་ཡོད་ཡག་པོ་བྱུང་སོང་ཧ་མ་མ། ཡ་ཡ་ནི། གལ་སྲིད་ཁྱེད་རང་ཚོ་ཡང་ལ་དྭགས་ལ་སླེབས་ཡོད་ན་ད་NH3ལ་སླེབས་ཡ། སླེབས་ན་ཡག་པོ་འདུག་ད་ར། ཟ་ཁང་ཁ་ལག་དཔེ་མི་སྲིད་ཡག་པོ་འདུག་ཁྱེད་རང་ཕེ་མི་ལི་དང་ཚང་མ་སླེབས་ན་ར་ལྷོད་ལྷོད་བཞིན་བསྡད་འདུག་ད། ཡ་ཡ་ནི། ད་རང་ད་ཐོན་འགྲོ་ཡིན་རོ་ནང་ལ། ད་ཆུ་གི་ད་རང་ཉོ་མི་ལ་ད་ཁོ་སྙེ་མ་འདི་ལ་འཛུགས་འདུག་དེ་ཤི་ར། འདི་ག་ཌེ་རི་རེད་ད་ར། ད་ཆུ་གི་གང་ཌེ་རི་ཁྲེན་ཟེར། ཆུ་གི་འདི་ཉོ་ཡ་ནི། ད་ཡག་པོ་ད། འདི་ཉོ་ཡ་ནི། ད་ཁྱོད་ཡག་པོ་ད། ཉོ་ཡ་ནི། ཡག་པོ་སྙིང་རྗེ་མོ་འདི། ཉོ་ག་ནི། འདི་ད་འདི་ད་དངོས་གནས་ཉོ་ག་ནི། ཡ་དེ་ཉོ་ག་སི་དངོས་གནས་ག་ཡ། འདི་ད། ཇུ་ལེ་ཀེ་ཧྥེ་ལ་ཇུ་ལེ་ཀེ་ཧྥེ། ཆུ་གི་ག་དང་ངས་ཁྱོད། ཧོར་འདི། ཧོར་འདི་དང་འདི་ཧོར་དང་འདི། ཧོར་འདི། ཇིན་ཇར་ཧ་ནི་མ་དང་ར། གི་རིན་ཊི་འཐུང་། ལེ་མོན་ཊི་འཐུང་། ལེ་མོན་ཊི་ཞིམ་པོ་རེད། ར། ལེ་མོན་ཊི་འཐུང་ར། པཱ་ལགས་ག་འཐུང་ཡིན་ར་བ། ཀ་བ་ཊི་འཐུང་ཡིན་ར། ཕེ་རེན་ཆི་ཕ་རའི་ཞིག་ང་གི་ཕེ་བ་རི་ཊི་ཡིན་པ། ཨོ་ཡ། ཆུ་གི་ཅ་ལག་ག་རེ་ཉོས་ལབ་པ་ཆུ་གི། ད་ང་ཚོ་དེ་ད་ལྟ་ཇུ་ལེ་ཀེ་ཧྥེ་ནང་ལ་ལྷོད་ལྷོད་བཞིན་བསྡད་དེ་ད་ར། ཨོ། ད་ད་དེ། ཆུ་གི་གི་ཅ་ལག་དེ་ཁོ་རང་འདམ་རེད་ད། ད་རང་ཉོ་གི་ལ་སྟེ། འདི་ཉོ་ཡིན་པ། ར། ཌེ་རི་རེད་ཌེ་རི། ཡིན་མདོག་གོ་ཉོས། ཨ་ནི་མཉམ་དུ་ཆུ་གི་ལ། ཆུ་ག་རེ་ཉོས་ལབ་པ། འདི་ཆུ་ཚོད་རེད་ཉོས། ཆུ་ཚོད་པིང་ཞིག་ད། འདི་ཆུ་གི་འདམ་རྒྱུ་ར། ཆུ་གི་འདམ་པ་དང་ཉོས་ཆུ་གི་ཨ་ཕ་གི། ཨོ་དེ། ཁ་ཆག་པ། ཁ་ཆེན་ལྟ་ཁྱོད་ལག་པ་བསྟན་དང་། ཆུ་ཚོད་རེད་ད། ཆུ་ཚོད་རེད། ཆུ་ཚོད་པིང་ངས་ག་འགྲིག་བ། ལག་པ་བསྟན། ལག་པ་ཧོ་བཏང་། གཡོན་མ་བཏང་། ཡིན་ན་བཏང་། ལྟ་དང་། ལྗང་ལོ། ཡག་པོ་རེད། ཆུ་ལྟ་ཨ། ཆུ་ད་ཚོད་ཞིག་ལྟ་ད་ལྟ། ད་ལྟ་ག་ཚོད་ཞིག་ད་ལྟ་འདིར་ཕྱིར་12སྐར་མ་1། 12ལ་སྐར་མ་1ཞིག་ལྟ་དེ། འདི་གས། ཆུ་ཆུ་ཚོད་དང་། ཨུ། ཨུ་མ། ད་འདི་གས། སྙིང་རྗེ་མོ་ཐག་དེ། ལེན་པོ། པེན་སིལ་བྲིས། པེན་སིལ་ཁོ་དེབ་ཉོ་ས་དེ་རྙེད་པ་བྲིས་ཞུ་ལ། ད་ཡིན་མདོག་གོ་དེ་ཁ་ཤོག་གོ་མེད་ཀྱོ། གོ་མེད་ན་ད་འདི་རྩེ་འདི་ནང་བླུགས་བྱས་ཁོ། འདི་ནས་པེན་སིལ་བཏོན་ཤོག་རྩེ་འབྲིང་པོ་ལ་དེ། འདི། ད་སེ་ཡག་པོ་འདུག་གས། བླ་མ་ཅིག་དེ་མ་ཅིག་ལོ། དེ་ཡག་པོ་བྱང་གི་ཡོད། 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 ན། ཀ་ཁྲི་ཤེས། དེ་རིང་འགྲིག་གི་ནི། ནོ། ཡ་ད་ཨིན་ཇི་རྒྱག་ད་ཀར་ཊུན་མང་པོ་དང་ཨིན་ཇི་མང་པོ་རྒྱབ་འདུག་ཁྱོད་ཀྱིས། ཨིན་ཇི་མཁས་པ་ཆགས་ཚར་འདུག་སྔོན་འགྲོ་སྔོན་འགྲོ་ད་ལྟ་ག་ཚོད་རེད། སྔོན་འགྲོ་གཉིས་པ་ལ་ཌའི་རི་ཉོས་འདུག་ཅིག་ཌའི་རི་10། ད་ནི་ང་པཱ་ལགས་མཉམ་དུ་ཡོད་ལ་10། ཡ་འདི་ན་ལ་ཡ་དེ་སྙིང་རྗེ། ཝའོ། ཡུ་ནི་ཀོན། ཡུ་ནི་ཀོན་ག་ཅིག་འདི་ཌའི་རི། སྙིང་རྗེ་མོ་འདུག་གི། ང་འདིར་བྲིས་རེད་ལ། ཁྱོད་ཁ་བྲིས་གི་ལོ། འདིར་བྲིས་མ་ད། འདིར་བྲིས། གཅིག་ནས་བརྒྱ་བར་བྲིས། ངས་དང་པོ་འདི་ལ་བྲིས། ཝན། གཅིག་ནས་བརྒྱ་བར། ཧའོ་ཟེ། ཡ་ད་གཅིག་ནས་བརྒྱ་བར་བྲིས། ཁྱོད་གཏོང་ལོ། ཐུ་མ་ཡི་ཅི་འགྲོ་འདུག་ཆུ་ཐུག་དང་། ཨ་མ་དེ། བ་དམ་བ་དམ། ཨ་མ། ཀ་བ་ཏི། ཐུ་མ་ག་ནས་ཡིན། ཏེ། ཏེ། ད་ཤུ་གེན་ཤིང་བ། འགྲིག་ཟིག་རེད། འདི་འདྲ་ཤིང་ད་མང་པོ་བཏུང་བ། དེ་ཚ་ནི། འགྲིག་ཟིག་ད་འགྲིག་ཟིག་འགྲིག་ཟིག་ད་མང་པོ་ཤིང་། ཡ། ཆུ་དང་ཆུ་དང་། ཆུ་དང་ཅིང་འདུག་གོ་ས་ཅིང་འདུག་གོ་ནི། ང་ལོ་ཐུ། ཞིམ་དྲགས་ཨེ། འདི་དང་། ཁྱོད་ཡང་མི་རེད་ང་ཡང་མི་རེད། སུ་དང་སུ་ག་ཅིག་དབྱེ་བ་འབྱེད་དགོས་རེད། སྐྱེས་ས་པའི་གཞུག་གུ་ལ་ཤི་ཡ་ད་ཤོར་རེད། ཤི་ས་ནས་བྱེད་ལ་ག་རེ་ཁྱོད་ཁྱི་ཡ་ཡིན་པས། ཚེ་རེ་གྲོགས་པོ་ཡང་ན་འདི་གང་ལ་རེད། ཡང་ན་འདི་བ་ལ་རེད། ག་རེ་བྱེད་ན་འདི་སྙིང་པོ་ལ་ཁྱོད་བསྡད་ཡ་རེད་ཨེ། That's why focus your goal, not a hoe.